འོ་ལམ་ཁར་ཚོགས་གཙོས་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ད་གཟའ་པ་སངས་གི་ངོ་སྤྲོད་དེ་མུ་མཐུད་དུ་མར་ཞུ་ཡ་ཡིན། ད་བདུན་ཕྲག་སྔོན་མ་ནང་ལོགས་ལ་ཨ་ནི་ད་ལུང་འདྲེན་19་བར་དུ་ཨ་ནི་ཞུས་ཟིན་པ་རེད། ད་ད་རེས་ལུང་འདྲེན་20་པ་དེ་ངོ་སྤྲོད་བྱེད་ཀྱི་ཡིན། ད་ལུང་འདྲེན་20་པ་གི་ཡིག་ཚང་གི་ཡོང་ཁུངས་དེ། ཡིག་ཐེལ་གྱི་སྙན་ཞུ། ཡིག་ཐེལ་གྱི་སྙན་ཞུ་བཅས་བོན་པོ་དང་པོ་ཤོག་གྲངས་21། ཏཱ་ལའི་བླ་མའི་དབུ་གནས་བསྐྱར་གསོ་དང་ཟེར་ཡ་དེ་རེད། གོང་ཞུས་ཁྲི་ལོ་31་པ་ཟླ་བ་4་པའི་ཚེས་29་ཉིན། དེ་ལ་མཆན་གཅིག་འདུག་མཆན་གྱི་དངོས་བཀོད་ལོ་རྒྱུས་ནང་བཀོད་པའི་ཟླ་ཚེས་གོང་ཞུས་ཁྲི་ལོ་31་ཟླ་བ་7་པ་ས་གླང་སྟེ་སྤྱི་ལོ་1905་གི་ཟླ་བ་8་པའི་ཚེས་18་ཟེར་བྲིས་འདུག་ད་ལུང་འདྲེན་འདི་གི་བརྗོད་བྱ་དེ། དེ་རེད་ཤག་ད་ཡིག་ཐེལ་གྱི་སྙན་ཞུ་དེའི་ནང་ལོགས་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་དབུ་གནས་བསྐྱར་གསོ་བྱེད་དགོས་ཡ་དང་ཨ་ནི་ད་དེའི་དབུ་གནས་བསྐྱར་གསོ་བྱེད་དགོས་ལ་ཁོ་རྒྱུ་མཚན་ཅིག་བཙལ་དགོས་རེད་པ། ད་རྒྱུ་མཚན་དེ་ག་འདྲ་ཅིག་བཀོད་ཡོད་ན་དེ་རེད། ད་ཁོ་རང་གི་མར་སྙན་ཞུ་དེའི་ནང་ལ་ལུང་འདྲེན་བྱེད་ཡ་དེ་དཔེར་ན། ད་འདི་ན་གནས་ཆུང་དགོན་པ་རེད་ཤག་གནས་ཆུང་དགོན་པ་འདི་ལ་རྒྱ་གི་ཡིག་ཆ་དེ་ཚོ་ནང་མན་ཇུ་ཁུལ་གྱི་ཡིག་ཆ་དེ་ཚོ་ནང་ལོགས་ལ་རྒྱ་ཡིག་ནང་ལོགས་ལ་ཨ་ནི་ཅན་ཐིག་ཟེར་ཅིག་འདྲ་ཅིག་འདུག་ད་ཅན་ཐིག་ནི་མདའ་དང་འབྲེལ་བ་ཡོད་ཡ་ཟེར། ད་བོད་པ་གི་ཐ་སྙད་ནང་ནས་རྙེད་ཡ་མི་འདུག་ཡིན་ན་ཡང་འདི་ཡིན་ཡ་དེ་གནས་ཆུང་དགོན་པ་རེད། གནས་ཆུང་རེད་ཤག་གནས་ཆུང་གྲྭ་ཚང་ཟེར་བ་རེད། ད་གནས་ཆུང་དགོན་པ་ཟེར་བ་གནས་ཆུང་། འོ་ད་འོ་ན་ད་གནས་ཆུང་གི་ཆོས་སྐྱོང་གིས་ཨ་ནི་ཏཱ་ལའི་བླ་མ་ལ་མགོ་སྐོར་བསླུ་བྲིད་བཏང་ནས་བཏང་བ། ཨ་ནི་དམངས་ལ་མགོ་སྐོར་བྱས། ད་དམངས་མགོ་སྐོར་བཏང་ནས་ཨ་ནི་དམངས་སུ་བཅུག་པ། བོད་དང་རྒྱ་གར་དམག་འཁྲུག་དང་མི་མཐུན་པར་བཟོས་པ། ད་དེ་ཚང་མ་ད་གནས་ཆུང་གི་སྐྱོན་ཡིན་པ་བྲིས་ཡོད་རེད། དོན་དམ་པའི་ཆོས་སྐྱོང་གི་སེམས་འཚབ་ཡིན་ཟེར། ད་འདི་དམག་འཁྲུག་བྱ་ཡ་དང་དེ་ཚོ་ཚང་མ་ནི་ད་ཆོས་སྐྱོང་གནས་ཆུང་གི་སེམས་འཚབ་རེད་ཟེར། དམག་ཤོར་ཟིང་སློང་། དོན་དམ་པའི་ཉེས་ཅན་གཏེ་བོ་ཡིན་ཟེར། ད་འདི་ཉེས་ཅན་གཏེ་བོ་དེ་ཨ་ནི་གནས་ཆུང་རེད་ཟེར། ད་ཕལ་མང་གིས་བོད་པ་མང་གིས་འཁོན་སེམས། ད་དཔེ་དེ་དེའི་སྒང་ལ་འཁོན་སེམས་ཆེན་པོ་ཡོད་ཡ་ཟེར་གོ་རེད། གནས་ཆུང་སྒང་ལ་འཁོན་སེམས་ཚད་མེད་ཆེ་བ་དང་ད་བར་དུ་འབངས་མི་སེར་གྱིས་གཞས་བཏང་ནས་ཉེས་པ་ཚང་མ་ཆོས་སྐྱོང་ཡིན་པར་བརྗོད་ཟེར། དམག་འཁྲུག་གྲོས་གཞི་ཚང་མ་ཏཱ་ལའི་རང་གི་བསམ་བློ་མིན་ཟེར། དེ་ལ་བདེན་པའི་དཔང་རྟགས་ཡོད་ཟེར། གོང་མའི་ཐུགས་རྗེས་སྐྱོང་ནས་ཏཱ་ལའི་བླ་མའི་དབུ་གནས་བསྐྱར་གསོ་ཡི་ཆོག་མཆན་གནང་ནས་ཧྥན་གྱི་གནས་སྟངས་དང་མཐུན་པར་གོ་དགོས། ཟླ་བ་9་པའི་ཚེས་6་ཉིན་མེར་ཆེན་བཀོད་པ་ཏཱ་ལའི་བླ་མ་ཟླ་ཁ་རི་ནས་ལན་ལ་ཆོས་རྗེ་ཡང་བསྐྱར་བཀའ་འབབ་རྒྱུ་ཡིན་ཟེར་སོང་། འོ་ད་དེ་ལ་ལུང་འདྲེན་འདི་ལ་ཨ་ནི་འོས་གཞི་དོན་ཚན་བཞི་ཡོད་རེད། ད་འདི་ཐའེ་ཝན་གྱི་རྒྱ་ཡིག་པར་ཐེངས་དང་པོ་གི་དེབ་དེ་ཡོད་མཁན་ཚོ་ཡིན་ན་འདི་འོས་གཞི་བཞི་བ་དེ་ཡོད་པ་མ་རེད། འོས་གཞི་བཞི་བ་དེ་ཁ་སྣོན་བྱེད་དགོས་ཡ་དེ་འདྲ་གནས་སྟངས་ཤིག་ཆགས་རེད། རྗེས་ནས་ང་ཚོ་ཞུ་དག་བྱེད་ཡོང་ནས་སྒང་ལ་ཨ་ནི་ཁ་སྣོན་བྱེད་རྒྱུ་རེད། ད་འོས་གཞི་དང་པོ་དེ། ད་ད་ལྟ་གནས་སྟངས་འདི་གོང་གི་ལུང་འདྲེན་འདིའི་དོན་འདིའི་སྒང་ལ་ཨ་ནི་བོད་སྡོད་བློན་ཆེན་གྱི་ད་དཔེ་དེ་ཌི་སི་ཁ་ཝར་ཆེན་པོ་ཅིག་ཞིག་བཏང་ཡོད་ནོ། ད་གསར་བ་ཅིག་རྙེད་སོང་ང་། དོན་དག་གལ་ཆེན་གསར་བ་ཅིག་རྙེད་སོང་ང་གི་གནས་སྟངས་དེ་ཆགས་ཀྱི་ཡོད་རེད། ད་དོན་དངོས་སུ་ད་དམག་འཁྲུག་སློང་མཁན་དེ་ཨ་ནི་ཏཱ་ལའི་མ་རེད། ད་དེ་སུ་རེད་ཟེར་ན་ད་གནས་ཆུང་དགོན་པ་གི་ད་གནས་ཆུང་ཁུ་ཏན་ཟེར་ན་འདྲ་ཆོས་སྐྱོང་ཟེར་ན་འདྲ་ཨ་ནི་དེའི་སྒང་ལ་ཆགས་ས་རེད། དེ་ནས་དེའི་གི་དཔང་རྟགས་དེ་ག་རེ་བྱས་ཡོད་ཟེར་ན་འབངས་མི་སེར་གྱིས་ཨ་ནི་གཞས་བཏང་ནས་གཞས་ཚིག་བཏང་ནས་ཨ་ནི་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ཡ། ད་ནང་བཞིན་བོད་དང་རྒྱ་གར་གཉིས་བར་ལ་འགལ་བ་བྱུང་བ་དེ་ཡང་ཨ་ནི་གནས་ཆུང་གིས་བཟོ་རྒྱུ་ཡིན་པ། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཏཱ་ལའི་བླ་མ་གི་དབུ་གནས་དེ་ཡང་བསྐྱར་བསྐྱར་གསོ་གནང་རོགས་གནང་ཟེར། ད་འདི་ལྟ་བུའི་གད་མོ་ཤོར་དགོས་ཡ་གི་བུ་གུ་རྩེད་མོ་ལྟ་བུ་གི་ཨ་ནི་ད་རྒྱུ་མཚན་འདི་གི་ཡང་བསྐྱར་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། ཆིན་སྲིད་གཞུང་དང་ད་བོད་སྡོད་བློན་ཆེན་གིས་ཐ་ན་བོད་དང་དབྱིན་ཇིའི་བར་ལ་དམག་འཁྲུག་བྱུང་ཡ་གི་ཨ་ནི་བྱུང་བའི་སྐབས་སུ་ཨ་ནི་བོད་ཕྱོགས་ཀྱི་ཨ་ནི་དམག་འཁྲུག་གཙོ་སྐྱོང་ཟེར་ན་འདྲ། དམག་འཁྲུག་སྣེ་ཁྲིད་མཁན་ཟེར་ན་འདྲ། དམག་འཁྲུག་ལ་ད་དམག་འཁྲུག་ནང་ཐག་གཅོད་བྱེད་མཁན་སུ་ཡིན་ན་དེ་ཤེས་གི་མེད་ཡ། དེ་སུ་ཡིན་པ་ཤེས་གི་མེད་ཡ་གནས་སྟངས་དེ་རེད། འདི་གི་ཨ་ནི་ཁོ་རང་ཚོ་ལ་དབང་ཆ་ཅི་ཡང་མེད་པ་དེ་རང་བཞིན་གྱི་བདེན་དཔང་བྱས་ཡོད་རེད། དེ་མ་ཚད་ཁོ་རང་ཚོ་གིས་ད་དམག་འཁྲུག་སྐོར་ཤེས་རྒྱུ་མང་པོ་ཅིག་གཞན་གྱིས་བཤད་ཡ་གོ་རྒྱུ་དང་ཐོས་རྒྱུ་དང་དེ་མ་དེ་བྱས། ཨ་ནི་དེའི་རྗེས་ནས་ཨ་ནི་ཅིག་ནན་ཏན་མ་ཡིན་པ། འགན་མེད་པའི་སྒོ་ནས་ཨ་ནི་ཐག་གཅོད་བྱེད་ཀྱི་ཡོད་ཡ། དེ་གི་གནས་སྟངས་དེ་ཐ་ན་མགོ་སེར། ད་ཕྱི་གླིང་གི་གསར་འགོད་པ་མགོ་སེར་གསར་འགོད་པ་ཅིག་ཨ་ནི་རྒྱ་ནག་ན་བསྡད་ཡོད་ཡ། དེ་གི་ཡི་གནས་སྟངས་ལས་ཨ་ནི་སྐྱོ་བ་དེ་འདྲ་རེད། དེ་རེད། ད་ཡིག་ཆ་གཉིས་པ་དེ། ད་ཡིན་ན་ཡང་ཐེངས་འདིའི་གི་ཨ་ནི་ད་གདོང་ཐུག་འདི་ལས་ཨ་ནི་ཆིན་སྲིད་གཞུང་གི་ངོས་ནས་ག་རེ་ཧ་གོ་བ་རེད་ཟེར་ན། ཁོ་རང་ཚོ་ཐག་གཅོད་བྱས་ཧ་གོ་ཡ་དེ། ཏཱ་ལའི་བླ་མ་ལྟ་བུ་མཚོན་ན་ཆིན་སྲིད་གཞུང་གི་ཇུས་འགོད་དང་ཆིན་སྲིད་གཞུང་གི་རེ་འདོད་དང་ཆིན་སྲིད་གཞུང་གི་ག་རེ་གོ་སྒྲིག་བྱས་ན་དེ་ལྟར་མི་འགྲོ་མཁན་ཅིག་ཡིན་པ་དེ་གསལ་བོ་ཁོ་ཚོ་ཧ་གོ་བ་རེད། དེ་མ་ཟད། ཁོ་ཚོས་ཧ་གོ་བ་རེད། འོན་ཀྱང་མུ་མཐུད་དུ་སྐབས་བསྟུན་ཡོངས་འཛིན་གྱི་ཕྱོགས་སུ་ད་ཁོ་རང་ཚོ་མུ་མཐུད་དུ་ཨ་ནི་ཤུགས་རྒྱག་ཡིན་ན། ད་དེའི་དཔེ་བཞག་ན་ད་ལ་ད་བམ་པོ་བཞི་བ་གི་ལེའུ་15་གི་ནང་གསེས་བདུན་པ་གི་དོན་ཚན་གཉིས་པ་དང་ལེའུ་15་གི་ནང་གསེས་དོན་ཚན་བདུན་པ་གི་ནང་གསེས་གསུམ་པ་གི་ལ་སོགས་པ་ནི་དཔེ་མཚོན་དེ་ལྟ་བུ། ད་དེ་འདྲ་བྱས་ནས། ད་ད་རེས་ཀྱི་ཅིག་ཏཱ་ལའི་བླ་མ་གི་དབུ་གནས་ནི་ཕབ་པ་ཡིན་ཟེར་ཡ་གི་ད་ག་རེ་ཟེར་དགོས་རེད། རྩེད་མོ་ཟེར་ན་འདྲ། ཨ་ནི་ཟློས་གར་ཟེར་ན་འདྲ། ཨ་ནི་སྐྱོ་གར་ཟེར་ན་འདྲ། ཨ་ནི་འདི་ལྟ་བུའི་བྱེད་སྟངས་འདི་ད་ཁོ་ཚོས་ཟུར་དུ་མ་བཞག་རང་བཞག་འདྲ་བོ་ཆགས་དགོས་ཡ་གནས་སྟངས་ཆགས་རེད་ཟེར་དེ། ད་གསུམ་པ་དེ། གོང་གི་ལུང་འདྲེན་འདི་གི་ཡང་བསྐྱར་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། ཆིན་བཙན་རྒྱལ་གྱིས་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་ཡ་དེ་ལ་ཨ་ནི་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཀྱི་ཡོད་ཡ། མུ་མཐུད་དུ་ཨ་ནི་དཔེ་དེ་རྒྱབ་སྐྱོར་མཐའ་འཁྱོངས་བྱེད་ཀྱི་ཡོད་ཡ་དེ་རེད། དེ་རྒྱུ་མཚན་ག་རེ་ཟེར་ན། དབྱིན་ཇི་ལ་འགོག་རྒོལ་བྱེད་ཡ་དེ་དཔེ་དེ་ནུས་པ་ཆེ་ཤོས་དེ་བརྩི་གི་ཡོད་རེད། དེ་འདི་སྒང་ལ། དེ་འདི་སྒང་ལ་ད་ངེས་པར་དུ་ད་ལྟ་གི་ཅིག་ག་རེ་ཟེར་དགོས་རེད། འགལ་བ་བཟོ་མཁན་དང་ཡང་ན་ཟིང་སློང་མཁན་དང་དམག་འཁྲུག་སློང་མཁན་དེ་ཚོའི་ནུས་པ་དེ་ཨ་ནི་ཕར་བོར་ནས་ད་ལྟ་ད་གནས་ཆུང་གི་སྒང་ལ་ཕར་གཡོག་བྱ་རེད། དེ་འདྲ་ཕར་གནས་ཆུང་མགོ་ལ་གཡོག་བྱས་ན། ཨ་ནི་དང་ད་དེའི་སྔོན་ལ་ཁོ་རང་ཚོའི་ནུས་པ་བརྩི་རྒྱུ་ཏཱ་ལའི་བླ་མ་གི་ཨ་ནི་དབུ་གནས་དེ་ཡང་བསྐྱར་ད་བསྐྱར་གསོ་བྱེད་ཡ་གི་ལན་ཀ་ཟེར་ན་འདྲ། ཨ་ནི་དེ་བསྐྱར་གསོ་བྱེད་ཆོག་ཡ་དེ་ཁོ་རང་ཚོ་གི་དེ་འདྲ་བསམ་བློ་གཏོང་དགོས་པ་རེད། ད་བསྐྱར་གསོ་བྱེད་ཆོག་ཡ་ཅིག་བྱེད་དགོས་པ་རེད་ཟེར་དེ་རེད། ད་བཞི་བ་དེ། ཡིག་ཆ་བཞི་བ་དེ། ད་གསལ་འདེབས་བྱེད་ཡ་ལ་ཨ་ནི་བམ་པོ་བཞི་བ་ལེའུ་10་པའི་དོན་ཚན་10་པའི་ནང་གསེས་གཉིས་པའི་ལུང་འདྲེན་ 20པའི་ནང་ནས་ག་རེ་བསྟན་པ་རེད་ཟེར་ན། བོད་དོན་བློན་ཆེན་ངོ་མ་དེའི་གི་སྙན་ཞུ་ཕྱིར་ཕུལ་ནས་ནི་བརྗོད་དོན་ལ། ཁོ་ཚོས་བོད་པའི་ཆོས་སྐྱོང་ལ་དད་མོས་བྱེད་པ་རྩ་མེད་གཙང་སེལ་བྱས་པ་ཡིན། དེ་བཞིན་ཏཱ་ལའི་བླ་མས་ཡང་བརྗོད་དོན་ལ། ཐོབ་ཐོབ་སྤུ་ཙམ་མེད་ཟེར་བ་དང་། ད་ལྟ་བོད་པ་དང་ཏཱ་ལའི་བླ་མར་ཆོས་སྐྱོང་ལ་ཡིད་ཆེས་བསྐྱར་དུ་བྱུང་བ་རེད་དམ། ཡང་ན། ཆིན་སྲིད་གཞུང་གི་དཔོན་རིགས་ཚོས་སྔ་ཕྱི་འགལ་བའི་སྐྱག་རྫུན་ཡིན་ནམ་ཟེར། ད་འདི་སྔོན་གྱི་ལས་དང་འབྲེལ་བ་ཡོད་དེ་བཞིན་སྐོར་ད་ལྟ་གསར་བུན་གྱི་གནད་དོན་དེའི་སྐབས་སུ་ཨ་ནི་ད་ཆོས་སྐྱོང་ལ་གི་སྐྱག་རྫུན་ལབ་ཀྱི་ཡོད་ཡ། མན་ཇུ་གི་དེ་ངོས་འཛིན་བྱས། དེ་མ་ཟད་ད་མན་ཇུ་གི་ཅིག་བོད་དོན་བློན་ཆེན་དེ་ཚོས་བཤད་ཡ་ན་ཏཱ་ལའི་བླ་མ་ལ་ད་ཆོས་སྐྱོང་དེ་ལ་ཡིད་ཆེས་མེད་པ་དང་དེ་མང་པོ་ཅིག་བཤད་ཡ་རེད་བ། ད་དེའི་སྐོར་རེད། འོ་ཡ། དེ་བྱས། དེ་ནས་ད་ལུང་འདྲེན་21པ། ལུང་འདྲེན་21པ་གི་ཡིག་ཚང་གི་ཡོང་ཁུངས་དེ་གཉིས་འདུག་གཅིག་དེ་ཆིང་གི་དངོས་བཀོད་ལོ་རྒྱུས་ཀོང་ཤིས་གཞུང་གི་བམ་པོ་597། ཤོག་གྲངས་7པ་གི་སྟོད་སྨད་གཉིས་ཆ་རེད་ཤག་ཡིག་ཚང་གི་ཁུངས་གཉིས་པ་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ཀྱི་ལོ་རྒྱུས་ཡིག་ཆ་དུམ་པ་དགུ་པ། ཤོག་གྲངས་4690ནས་4691། ཀོང་ཤིས་ཁྲི་ལོ་34པ་ཟླ་བ་10པ། སྤྱི་ལོ་1908ཟླ་བ་11པའི་ཚེས་3། གོང་མའི་རྒྱལ་སྲིད་ལས་ཁུངས་སུ་གནང་བའི་བཀའ། ཏཱ་ལའི་བླ་མ་དེ་སྔོན་གྱི་ལུགས་སྲོལ་རྙིང་བ་ལྟར་ན་ནུབ་ཕྱོགས་དགེ་བའི་ཞིང་གི་རྒྱལ་དབང་ཟེར་བའི་ཆོ་ལོ་བསྩལ་ཡོད། དེའི་སྟེང་ལ་ལྷག་བསམ་ལྡན་པའི་དབང་འོག་ཏུ་འདུ་བའི་ནུབ་ཕྱོགས་དགེ་བའི་ཞིང་གི་རྒྱལ་དབང་ཟེར་བའི་ཆོ་ལོ་བསྩལ་བ་ཡིན། ཏཱ་ལའི་ཡི་ཆོ་ལོ་བཞེས་རྗེས་ཕྱིར་བོད་ལ་ལོག་དགོས། ལམ་བར་དུ་བརྒྱུད་པའི་ས་ཁུལ་གྱི་དཔོན་རིགས་མངགས་ནས་ཚ་ཕྱག་བཞུགས་ཡུལ་རེ་རེ་བཞིན་སྐྱེལ་སྲུང་བྱེད་དགོས། ཞབས་ཕྱི་གང་ལེགས་བྱེད་དགོས། ད་ལུང་འདྲེན་འདི་ལ་ནི་དབྱེ་ཞིབ་དོན་ཚན་ལྔ། དང་པོ་དེ། ད་ལོ་ཡང་མུ་མཐུད་དུ་ཕར་འགྱངས་ཀྱིས་ལོ་གསུམ་གྱི་རྗེས་སུ། ད་ཏཱ་ལའི་བླ་མ་པེ་ཅིན་ལ་ཡོང་ནས་ཨ་ནི་ཆིང་གི་གོང་མ་དང་ཐུག་དེ་ནས་ཨ་ནི་ཆིང་སྲིད་གཞུང་གི་ཡང་བསྐྱར་ཨ་ནི་ཆོ་ལོ་སྤྲད་ཡ་རེད་ཏཱ་ལའི་བླ་མ་ལ། ད་འདིའི་གི་བཀའ་ཡིག་དེ་ལ་ཨ་ནི་ཞིབ་ཚགས་པོ་བྱས་ཀློག་པ་ཡིན་ན། ད་དེ་གད་མོ་ཤོར་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་འདུག་འོ་ཟེར། དེ་རེད། དོགས་གཞི་དང་ཨ་ནི་གད་མོ་ཤོར་དགོས་ཡ་གནས་སྟངས་ཅིག་ཆགས་འདུག་འོ་ཟེར། གཉིས་པ་དེ། ཆིང་གོང་མ་ནི་ཨ་ནི་ད་མི་ཡུལ་གྱི་ཨ་ནི་གོང་མ་རེད་ཟེར། ད་ཁོ་རང་ཐེངས་མང་པོ་ལ་ཨ་ནི་རྒྱལ་ཁབ་གཞན་དག་གི་ཕམ་པར་བཟོས་པའི་ཨ་ནི་ཤོག་བུ་གི་ཟེར་རྒྱུ་གི་རྟགས་དེ་ཡིན་པ་ངོས་འཛིན་མ་བྱས་ཡིན་ན་ཡང་། ད་ཁོ་རང་ལ་ཡོད་པའི་ནུས་པ་ནི་ཨ་ནི་ཁོ་རང་གི་ད་ཧྥ་ལན་ཤི་ད་ཧྥ་རན་སི་དང་ཨ་ནི་བྱང་ཨ་མི་རི་ཀ་གི་ཨ་ནི་གོང་མ་དེ་རྒྱལ་པོ་དེ་ཚོ་ལ་ཨ་ནི་ཆོ་ལོ་སྤྲད་རྒྱུ་གི་ཨ་ནི་དེ་འདྲ་གི་ནུས་པ་ཙམ་ད་ཡོད་པ་མ་རེད། ད་ཡིན་ན་ཡང་འདི་ནས་ཨ་ནི་ད་མན་ཇུ་གོང་མ་གི་མུ་མཐུད་དུ་ཨ་ནི་གནམ་འོག་ལ། གནམ་འོག་དེ་ཁོང་གི་ཡིན་པ། དེའི་ནང་ལོགས་ལ་བོད་ཡང་ཚུད་ཡོད་ཡ། དེ་ད་གནམ་འོག་ཆ་ཚང་ཁོ་རང་གི་ཡིན་པ་གི་བསམ་བློ་དེ་མུ་མཐུད་དུ་རྒྱུན་འཛིན་བྱས་ནས། དེ་མ་ཚད་ཐ་ན་ད་འདི་ནས་ཤི་ཐེན་ཟེར་གི་འདུག་བ། ད་ད་ག་རེ་ཟེར། ཤི་ཐེན་ལ་ཟེར་དུས་སྒང་ལ་ད། ད་ཅིག་དག་ཞིང་ཟེར་དགོས་མ་རེད། འོ་ད་དག་ཞིང་ཟེར་ན་འདྲ། ཨ་ནི་འདི་ནི་ད་ལྟ་ལུང་འདྲེན་ནང་ནས། གསུངས་པ་ནང་བཞིན་ད་དེ་ཨ། ལུང་འདྲེན་21། ཨོ་ལེ། དེ་ནས་ད་དཔེ་ཅིག་གནམ་འོག་ཚང་མ་ཁོ་རང་གི་ཡིན་པ་མ་ཚད། ད་ལྟ་ད་འདི་ན་ཐ་ན་ནུབ་ཕྱོགས་དགེ་བའི་ཞིང་ཀྱང་ཨང་ཁོ་རང་གི་ཡིན་པ། ནང་བཞིན། ད་ཁོ་རང་གི་དབང་བྱེད་ཀྱི་ཡོད་པ་ནང་བཞིན་བྱས་ནས། ད་ཨ་ནི་མན་ཇུ་གོང་མ་གི་ཨ་ནི་ད་བོད་པ་ཅིག་ལ་ཨ་ནི་ནུབ་ཕྱོགས་བདེ་བ་ཅན་གྱི་སངས་རྒྱས་ཟེར་ནས་རྒྱལ་བའི་ཆོ་ལོ་སྤྲད་ཡ་རེད། ད་འདིའི་ལ་བསམ་བློ་ཅིག་བཏང་ན་དངོས་གནས་ཅིག་ད་གད་མོ་ཤོར་དགོས་ཡ་དང་། ཨ་ནི་དེ་འདྲ་ཅིག་རེད་ཟེར་ད་ཁོ་དེ་འདྲ་བཤད་ཀྱི་འདུག་དེ་ནས་ད་སྐབས་དེའི་གི་དབྱིན་ཇིའི་གི་སྟོབས་ཤུགས་ལ་བསམ་བློ་བཏང་ཡིན་ན་ཡང་། སྟོབས་ཤུགས་དང་ཨ་ནི་ནུས་པ་ནས་བསམ་བློ་བཏང་ནས་གལ་ཏེ་དབྱིན་ཇིའི་གོང་མ་གི་ཨ་ནི་ཧྥ་རན་སི་གི་མི་གཅིག་དང་ཡང་ན་ཨུ་རུ་སུ་གི་མི་གཅིག་ལ་ཨ་ནི་ད་མི་གཅིག་ལ་བདེ་བ་ཅན་གྱི་ཞིང་ཁམས་ཀྱི་ལྷའི་ཕོ་ཉ་གི་སྤྱི་ཁྱབ་དང་པོ་ཟེར་བའི་ཆོ་ལོ་སྤྲད་ཡ་ན་ད་འདི་ཡེ་ཤེས་ཀྱི་འགྲོ་སྟངས་དེ་ད་ཁོ་ཚོ་天堂ཟེར་གི་འདུག 天堂圣使总天使ཟེར་ཡ་ད་དེ་ཡེ་ཤེས་ཀྱི་ཅིག་ཆོས་ལུགས་ཀྱི་འགྲོ་སྟངས་ལྟར་བྱས་ནས་ཨ་ནི་ད་ཁོ་བདེ་བ་ཅན་གྱི་ཞིང་ཁམས་ཀྱི་ལྷའི་ཕོ་ཉའི་སྤྱི་ཁྱབ་པ་ཟེར་དེ་འདྲ་ཅིག་ཆོ་ལོ་ཅིག་སྤྲད་ཡ་ཡིན་ན། སྐབས་དེ་ད་རྒྱུན་ཤེས་དེ་ཙམ་ཡོད་པའི་མི་གཅིག་ལ་མཚོན་ན། འདིའི་གི་བྱེད་སྟངས་འདི་ལྟ་བུ་ཅིག་ཆོ་ལོ་ཅིག་སྤྲད་ཡ་ཡིན་ཟེར་བསྒྲགས་ཡིན་ན་ཨ་ནི་རྒྱུན་ཤེས་ཡོད་མཁན་གྱི་ཤེས་ཡོན་ཡོད་མཁན་མི་གཅིག་གི་བསམ་བློ་བཏང་ཤེས་མཁན་གཅིག་གི་བསམ་བློ་བཏང་ཡིན་ན། འདིའི་གི་ཨ་ནི་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན་དབྱིན་ཇིའི་གི་རྒྱལ་པོ་དེ་ཨ་ནི་རྒྱ་གར་དང་ཨུ་རུ་སུ་ལ་སོགས་པ་གི་ཨ་ནི་ཁོ་ཕྱི་མ་ནང་བཞིན་གཏོད་དགོས་ཡ་གི་ཨ་ནི་ཨ་ཁུ་བོ་ཁུ་པ་ཅིག་ཡིན་པ་དེ་འདྲ་བདེན་དཔང་བྱས་ཡོད་པ་མ་ཟད། ཨ་ནི་དབྱིན་ཇིའི་གི་གོང་མ་དེ་དེ་གི་སོ་སོ་གི་ག་རེ་ཤེས་གི་ཡོད་རེད་ཟེར་ན། སོ་སོ་ལ་དོན་དམ་པའི་དབང་ཤུགས་སོགས་མེད་པའི་སྐྱོན་གྱིས་ད་ཕྱིའི་རྣམ་པ་སྒང་ནས། ཨ་ནི་ཁོ་རང་གི་ཕྱིའི་རྣམ་པ་སྒང་ནས་ཁོ་རང་ལ་དངོས་གནས་དོན་དམ་པའི་ཅིག་ག་རེ་ཟེར་རེད། དངོས་ཡོད་སྤྱི་ཚོགས་ཀྱི་ནང་ལོགས་ཀྱི་ད་དཔེར་ན་ཧྥ་རན་སི་གི་གོང་མ་དང་ཡང་ན་ཨུ་རུ་སུ་གི་རྒྱལ་པོ་ལ་སོགས་པ་དེ་འདྲ་གི་ཆོ་ལོ་སྤྲད་ཡ་གི་དབང་ཆ་དེ་མེད་པ་དེ་ཁོ་སོ་སོ་གི་ངོས་འཛིན་བྱེད་ཀྱི་ཡོད་ཡ་གི་དེ་བདེན་དཔང་བྱས་ཡོད་རེད་ཟེར་ཡ་དེ་རེད། དེ་ནས་ད་ཡེ་ཤུ་གསུམ་པ་དེ་ཕྱི་ལོ་1904གི་ལོ་ཨ་ནི་ཆིང་སྲིད་གཞུང་གི་གསལ་བོ་བྱས་ནས་ག་རེ་བཤད་ཡོད་རེད་ཟེར་ན། གནས་སྐབས་རིང་ཏཱ་ལའི་ཡི་དབུ་ནས་ཕེབས་པ་ཡིན་ཟེར། ད་དེ་ལུང་འདྲེན་18ནང་ན་བཤད་ཡོད་དེ་རེད། ད་ད་ལྟ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ནུབ་ཕྱོགས་དགེ་བའི་ཞིང་གི་རྒྱལ་དབང་ཟེར་བའི་ཆོ་ལོ། དེའི་སྒང་ལ། འདི་དེའི་སྒང་ལ་ད་ལྷག་བསམ་ལྡན་པའི་དབང་འོག་ཏུ་འདུ་བ་ཟེར་བ་གི་ཡིག་འབྲུ་བཞི་ཁ་སྣོན་བྱས་ནས། ད་རྒྱ་ཡིག་ནང་ཡིག་འབྲུ་བཞི་ཆགས་པ། དེ་ཁ་སྣོན་བྱས་ནས་ནི། ཁ་སྣོན་བྱས་ཡོད་རེད། ད་ཡིན་ན་ཡང་དེའི་སྐབས་སུ་ཁོ་རང་ཚོ་གི་ད་ལྟ་ཏཱ་ལའི་ཟེར་ཡ་གི་ད་དབུ་གནས་ཟེར་ན་འདྲ། ཏཱ་ལའི་ཟེར་ཡ་གི་མཚན་གནས་ཟེར་ན་འདྲ། དེ་ཡིག་འབྲུ་གཅིག་གི་ལངས་ཡོད་པ་མ་རེད། དེའི་རྒྱུ་མཚན་ག་རེ་ཟེར་ན། ལུང་འདྲེན་18ནང་ལོགས་ནས་ཆིང་སྲིད་གཞུང་གིས་ཏཱ་ལའི་བླ་མ་བོད་དང་ཁ་བྲལ་བའི་རྗེས་སུ་ཨ་ནི་བོད་སྡོད་བློན་ཆེན་གི་ཡིག་ཆ་དེ་ཚོའི་ནང་ལོགས་ནས། ཨ་ནི་ ལུང་འདྲེན་18པ་ལྟ་བུ་མཚོན་ན་འདི་དེའི་ནང་ལོགས་ནས་ཨ་ནི་བོད་དོན་བློན་ཆེན་གྱི་ཡིག་ཆ་དེའི་ནང་ལོགས་ནས་ཨ་ནི་ཁོ་རང་གི་ད་ཅིག་ཟེར་གི་འདུག་རེད། གང་འདོད་ལྟར་བཤད་ར་ད་ཅིག་གང་འདོད་དེ་བཤད་ཆོག་ཡ་གི་ཨ་ནི་གནས་སྟངས་དེ་གསལ་བོ་ཆགས་ཡོད་རེད། རྒྱུ་མཚན་དེ་འདྲ་དེ་རང་བཞིན་གྱི་ཨ་ནི་བསྟན་ཡོད་ཡ་ཆགས་ཀྱི་ཡོད་རེད། ད་ད་ལྟ་གི་གནས་སྟངས་དེ་ཨ་ནི་པེ་ཅིང་ནས་རྒྱལ་ཁབ་སོ་སོ་གི་ད་གཞུང་ཚབ་དང་དེ་ཚོ་གི་བལྟས་སྡོད་དེ་སྒང་ལ། དེ་ཚོ་གི་བལྟས་སྡོད་ཡ་དང་དེ་ཚོ་གི་ཁྲིད་དེ་ནས་ཨ་ནི་ད་ཏཱ་ལའི་བླ་མ་ལ་ཨ་ནི་ཆོས་ལུགས་ཁྲིད་ཡ་རེད། ཨ་ནི་ད་ཡང་བསྐྱར་ཁོ་རང་ལ་ཏཱ་ལའི་བླ་མ་ཕུལ་ཡ་དེ་ཏཱ་ལའི་ཞེས་པའི་ཨ་ནི་ངོ་མ་ཁོ་ཚོ་ཏཱ་ལའི་ཟེར་ཡ་དབུ་གནས་དེ་ཕུལ་བ་ཡིན་ཟེར་ཡ་གི་ཏཱ་ལའི་དེ་ཉིད་ཕྱིར་ཨ་ནི་བསྐྱར་གསོ་བྱེད་ཡ་དང་དེ་ཚོ་གཅིག་ལ་ལངས་ཡོད་པ་མ་རེད། དེ་ནས་ཀྱང་གི་ད་ཅིག་ད་མ་ཤི་མདོག་མདོག་བྱས་ནས་དེ་ངོ་མ་གི་ད་ཅིག་ག་རེ་སོང་ཏཱ་ལའི་ཟེར་ཡ་དབུ་གནས་དེ་ཕབ་ཡོད་ཡ་གི་དེ་ཚོ་ད་མ་ཤི་མདོག་མདོག་བྱས་ནས་ཅིག་མ་ཤི་མ་གོ་མདོག་མདོག་བྱས་ནས་ཨ་ནི་ད་ལྟ་ཏཱ་ལའི་བླ་མ་ལ་ཨ་ནི་ཆིན་སྲིད་གཞུང་གི་ད། ཆོས་ལུགས་ཡིན་མདོག་མདོག་གི་བྱས་ནས་ད་ཅིག་ནུབ་ཕྱོགས་དགེ་བའི་ཞིང་གི་རྒྱལ་དབང་བདེ་བ་ཅན་གྱི་ཞིང་ཁམས་ཀྱི་ཅིག་ད་ཅིག་ལྷ་གི་དེ་འདྲ་གི་ད་ལྷ་ཟེར་དགོས་མ་རེད་པས། དེ་འདྲ་གི་ཅིག་བདེ་བ་ཅན་ཞིང་ཁམས་ཀྱི་རྒྱལ་དབང་ཟེར་ཡ་དང་ད་ནང་བཞིན་ད་ཅིག་ཡེ་ཤུ་ཆོས་ལུགས་ལྟར་བདེ་བ་ཅན་གྱི་ཞིང་ཁམས་ཀྱི་ལྷའི་ཕོ་ཉ་གི་སྤྱི་ཁྱབ་པ་དང་པོ་ཟེར་བ་ལ་སོགས་པ་གི་འདི་འདྲ་གི་རིགས་ཀྱི་ཨ་ནི་ཅིག་དབུ་གནས་ཅིག་ཨ་ནི་སྤྲད་ཡ་རེད། ད་འདིའི་ནང་ལོགས་ནས་ཨ་ནི་ད་ངོ་མ་ཁོ་ཚོ་ཕུལ་བ་ཡིན་ཟེར་ཡ་གི་ཏཱ་ལའི་ཟེར་བ་ལ་སོགས་པ་དེ་འདྲ་གི་ཚིག་ཨ་ནི་ད་དེ་ཚོ་རྩ་ཉིད་ནས་བླངས་ཡོད་པ་མ་རེད། ད་ཕལ་ཆེར་ངོ་མ་དབུ་གནས་ཕུལ་བ་ཡིན་ཟེར་ཡ་དེ་ཡང་མ་ཤི་མདོག་མདོག་འདྲ་བོ་བྱས་ནས་ཨ་ནི་བཞག་བཞག་ཡ་དེ་འདྲ་ཞིག་རེད་ཟེར་ཡ་དེ་རེད། ད་ཡིད་ཆེས་བཞི་བ་དེ། རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་མང་པོ་ཅིག་གི་ནང་ལོགས་ནས། ཨ་ནི་ཆིན་སྲིད་གཞུང་གིས་ད་ཏཱ་ལའི་བླ་མའི་ཨ་ནི་དབུ་གནས་བསྐྱར་གསོ་བྱེད་ཡ་དེའི་སྐོར་ལ་ཨ་ནི་དོན་དངོས་སུ་ཨ་ནི་འདིའི་སྐོར་གྱི་ཨ་ནི་ད་མན་ཇུ་སྲིད་གཞུང་གི་གཞུང་ཡིག་ནང་ན་ཡོད་ཡ་གི་དཔེར་ན་ད་ཏཱ་ལའི་བླ་མ་གི་དབུ་གནས་བསྐྱར་གསོ་བྱེད་ཡ་ཡིན་ཟེར་ཡ་ལ་སོགས་པ་འདི་ཁོ་ཚོ་གླེང་ཕོད་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཡིན་ན། ད་དེ་མན་ཇུ་སྲིད་གཞུང་གི་ངོས་ནས་ཡིན་ན་ཁོ་རང་ཚོ་ཧ་གོ་གསལ་བོ་ཧ་གོ་ཡ་དེ། ད་ཏཱ་ལའི་བླ་མ་དབུ་གནས་ཏཱ་ལའི་བླ་མ་གི་ཆོས་ལུགས་སྤྲད་ཡ་ཡིན་ཟེར་ཡ་འདི་འདྲ་ཞིག་དེའི་སྒང་ལ་དེ་དཔེ་དེ་ད་ཅིག་ག་རེ་ཟེར་དགོས་རེད། གནས་ལུགས་དང་ཁུངས་ལུང་ཅི་ཡང་མེད་པའི་ཨ་ནི་ད་སྐྱག་རྫུན་འདྲ་བོ་ཅིག་ཆགས་ཀྱི་ཡོད་ཡ་དང་ཨ་ནི་ཁུངས་མེད་ལུང་མེད་འདྲ་བོ་རྒྱུ་མཚན་ཅི་ཡང་མེད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་ཡ་ཁོ་རང་མན་ཇུ་སྲིད་གཞུང་གིས་ཧ་གོ་གི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་རྒྱ་ནག་དམར་ཤོག་གི་ལས་བྱེད་དེ་ཚོ་གི་ལ། དེ་ཚོ་ད་ལྟ་གོང་ནས་དེ་ཚོ་ཁྲིད་དེ་ཤག་རྒྱ་ནག་དམར་ཤོག་གི་དེབ་མང་པོ་ལོ་རྒྱུས་ཀྱི་དེབ་མང་པོ་ནང་ལོགས་ལ་ད་ལྟ་ཏཱ་ལའི་བླ་མ་དབུ་གནས་བསྐྱར་གསོ་བྱེད་ཡ་རེད་ཟེར་ཡ་གི་དེ་སྐོར་གླེང་གི་ཡོད་རེད། དོན་དངོས་སུ་ག་རེ་ཟེར་ན། ཆིང་གི་གཞུང་ཆིང་སྲིད་གཞུང་གི་གཞུང་ཡིག་དེ་ཚོའི་ནང་ལོགས་ནས་ཡིན་ན་ཡང་ཏཱ་ལའི་བླ་མ་གི་ཏཱ་ལའི་གི་མཚན་དབུ་གནས་དེ་བསྐྱར་གསོ་བྱེད་ཡ་ཡིན་ཟེར་བཤད་ཕོད་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཆིང་སྲིད་གཞུང་གི་གསལ་བོ་ཅིག་བཤད་ཡ་ལ། ཏཱ་ལའི་ཟེར་བའི་ཆོས་ལུགས་ཅིག་སྤྲད་ཡ་ཡིན་ཟེར་དེ་འདྲ་བཤད་ཡོང་དུས་སྒང་ལ་ད་དེ་ག་རེ་ཟེར་དགོས་རེད། རྒྱུ་མཚན་དང་གནས་ལུགས་དང་ཁུངས་ལུང་ཅི་ཡང་མེད་པ་གི་དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་ཙང་། ཡོད་པ་དེ་ཨ་ནི་མན་ཇུ་སྲིད་གཞུང་གི་ཧ་གོ་གི་ཡོད་རེད། ཡིན་ན་ཡང་ད་རྒྱ་ནག་དམར་ཤོག་གི་ལས་བྱེད་དེ་ཚོ་གི་ཐ་ན་དེ་ཡང་ཚོར་ཡོད་པ་མ་རེད་ཟེར་དེ་རེད། ད་ལྔ་པ་དེ། ལྔ་པ་དེ། ལུང་འདྲེན་གྱི་མཐའ་མཇུག་གི་ཚིག་གིས་ཕལ་ཆེར་ཆིང་སྲིད་གཞུང་གིས་བོད་ཕྱོགས་ལ་ཤ་ཚ་བ་བསྟན་ཡོད་པ་འདྲ། དོན་གྱིས་དེ་ལ་གཏིང་ཟབ་པའི་དོན་སྙིང་ཡོད། གཤམ་གྱི་ལུང་འདྲེན་25་པ་གཟིགས་དང་གསལ་བོ་ཤེས་ཡོང་། ད་ལུང་འདྲེན་25་ནས་ཨ་ནི་དེ་སྐོར་ཞིག་རེད་ཟེར་འདུག་དེ་ནས། ད་འདི་ནས། ག་རེ་བྱས་ནས་ནི་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་མང་པོ། ལོ་རྒྱུས་ཀྱི་དེབ་མང་པོ་ཅིག་གི་ནང་ལོགས་ནས་ད་ལྟ་ཏཱ་ལའི་བླ་མའི་འོག་ནས་ཕེབས་པ་ཡིན་ཟེར་ཡ་གི་དོན་དག་འདི་སྦས་གསང་དང་འགབ་གསང་བྱེད་ཀྱི་ཡོད་རེད། དེའི་སྐོར་ལ་རེད། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེབ་མང་པོ་ཅིག་ལྷག་པར་དུ་བོད་ཀྱི་སྐོར་གྱི་ལོ་རྒྱུས་ཆེད་དེབ་དེ་འདྲ་མང་པོ་ཅིག་གི་ནང་ལོགས་ནས་ད་ལྟ་ཏཱ་ལའི་བླ་མ་འོག་ནས་ཕེབས་པ་ཡིན་ཟེར་ཡ་འདིའི་སྐོར་འགབ་གསང་བྱས་འདུག་ཟེར། འགབ་གསང་བྱས་འདུག་ཟེར། ད་དེ་དཔེ་བཞག་ཡིན་ན། རྒྱ་ནག་དམར་ཤོག་གི་རྒྱལ་ཡོངས་ཀྱི་ཏཱ་ལའི་བླ་མ་སྐུ་ཕྲེང་13་པ་གི་སྐོར། ད་གཞུང་ཕྱོགས་ཀྱི་ཅིག་ད་ཚད་ལྡན་དང་ཁུངས་ལྡན་ཡིན་ཟེར་མཁན་གྱི་ཟེར་ཡ་གི་བྲིས་རྒྱུ་དེ་ཚོ་ཡིག་ཆ་དེ་ཚོའི་ནང་ལོགས་ནས་དེ་འདྲ་ཡོད་རེད། ད་དེ་དཔེ་བཞག་ཡིན་ན། བོད་རང་སྐྱོང་ལྗོངས་སྲིད་གྲོས་རིག་གནས་ལོ་རྒྱུས་རྒྱུ་ཆ་ཞིབ་འཇུག་ཨུ་ཡོན་ལྷན་ཁང་གིས་བསྒྲིགས་པའི་ཏཱ་ལའི་བླ་མ་སྐུ་ཕྲེང་13་པའི་ལོ་རེའི་མཛད་དེབ་ཟེར་བ་དེ་དེའི་ནང་ལོགས། དེ་ཡང་མི་རིགས་དཔེ་སྐྲུན་ཁང་གི་སྤྱི་ལོ་1989་ལོའི་བསྡོམས་པའི་ཤོག་གྲངས་182་འདུག་ཡང་དེབ་འདིའི་ནང་དུ་གནས་དབྱུང་འོག་ནས་གནས་དབྱུང་སྐོར་ཡིག་འབྲུ་གཅིག་གིས་གླེང་ཕོད་མེད། དེབ་འདིའི་ཤོག་གྲངས་76་ནས་77། དེ་དང་ཉེ་བའི་ཤོག་གྲངས་འགར་གཟིགས་ཟེར། ད་དེབ་དེའི་ནང་ལ། དེ་ནས། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དཔེ་དེབ་ནང་དུ་ཨ་ནི་ཏཱ་ལའི་འོག་ནས་ཕེབས་པ་ཡིན་ཟེར་བ་ཡོང་གི་བྱེད་དགོས་པའི་རྒྱུ་མཚན་ནི་ད་རྒྱུ་མཚན་གཉིས་ཅིག་དྲངས་འདུག་གསུམ་ཅིག་དྲངས་འདུག་དང་པོ་གསུམ་གྱི་མི་ཚིག་བཞི་འདུག་དང་པོ་དེ། ད་འདི་དེ་མ་བཀབ་པ་ཡིན་ན་ད་ག་རེ་ཧ་གོ་ཡོད་རེད་ཟེར་ན། དེ། ད་མན་ཇུ་དང་དབྱིན་ཇི་གཉིས་ལག་སྦྲེལ་བྱས་ནས་ཨ་ནི་བོད་སྲིད་གཞུང་བོད་པ་ལ་ཨ་ནི་བོད་གཞུང་དང་བོད་རྒྱལ་ཁབ་ལ་ཨ་ནི་བཙན་དབང་གིས་ད་དཔེ་བཞག་ན་གཞིའི་སྒང་ལ་ཨ་ནི་རྡོག་རྫིས་བྱེད་ཡ་གི་དེ། ཨ་ནི་ད་རང་བཞིན་གྱི་ཐོན་ཡོང་གི་ཡོད་རེད། དེ་གསལ་བོ་ཆགས་འགྲོ་གི་རེད། ད་དེ་འདྲའི་འདི་སྒང་ལ། རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་དེ་ཚོ་གི་སོ་སོའི་ངོས་ནས་དང་བླངས་གི་ད་རང་གིས་གི་ཧ་གོ་ཡ་དེ་འདི་ཡག་པོ་ཅིག་མིན་པ་དེ་ཧ་གོ་གི་ཡོད་རེད་ཟེར། དེ་ནི་གཅིག་ནས་ཨ་ནི་ཁོ་རང་ཚོ་གི་ད་ལོ་རྒྱུས་དེབ་དེ་ཚོའི་ནང་ནས་ཨ་ནི་འགབ་གསང་བྱེད་གི་ཡོད་རེད་ཟེར། ཡོང་གི་བྱེད་གི་ཡོད་རེད་ཟེར་དེ་རེད། གཉིས་པ་དེ། ད་གོམ་གང་མདུན་སྤོས་ཀྱི་བལྟས་ཡ་ཡིན་ན། སྲིད་གཞུང་གཅིག་གི་མཛད་གཙོ་ཨ་ནི་ཕྱིའི་དགྲ་གི་ཉེན་ཁ་འཕྲད་དུས་སྒང་ལ་ཨ་ནི་སོ་སོ་ཨ་ནི་ད་ག་རེ་ཟེར་དགོས་རེད། དགྲ་ལག་ཏུ་མ་ཤོར་བའི་ཆེད་དུ་ཨ་ནི། དགྲ་ལག་ཏུ་མ་ཤོར་བ་དང་། ཅིག་དགྲ་བོའི་གནོན་ཤུགས་དང་། དེ་འདྲ་མ་ཡོང་བའི་ཆེད་དུ་ཨ་ནི་ད་བཙན་བྱོལ་ལ་འགྲོ་བ་དེ་གནས་ལུགས་དང་མཐུན་པའི་དོན་དག་ཅིག་རེད། ད་མན་ཇུ་གོང་མ་ལྟ་བུ་མཚོན་ན་ལ། ཉི་ཐ་དམག་འཁྲུག་ཐེངས་གཉིས་པ་དང་ཨ་ནི་རྒྱལ་ཁབ་བརྒྱད་ཀྱི་མཉམ་འབྲེལ་དམག་གི་སྐབས་སུ་ཨ་ནི་ཁོ་པེ་ཅིན་ནས་བྲོས་ནས་དེ་འདྲ་སྐྱབས་བཅོལ་ལ་བྲོས་ཡོད་རེད། ད་འདི་ནས་ཡིན་ན་ཨ་ནི་དང་པོ་དེ་ཨ་ནི་ཏཱ་ལའི་བླ་མ་ལྷ་ས་དང་ཁ་བྲལ་བའི་སྐབས་སུ་ཨ་ནི་ཡུལ་ཐེ་ལ་ཨ་ནི་བཤད་ཡོད་པ་མ་རེད། གསང་བ་བྱས་ཡོད་བཟོ་རེད། དེ་འདྲའི་ཆ་ནས་ཨ་ནི་ཁོ་རང་ཧ་གོ་བཞིན་ཡོད་མ་རེད། དེ་འདྲའི་ཆ་ནས་རྗེས་ནས་ད་ཡུལ་ཐེ་གི་དང་ཨ་ནི་མན་ཇུ་སྲིད་གཞུང་གིས་ཏཱ་ལའི་བླ་མ་ཨ་ནི་བཙན་བྱོལ་ལ་ཕེབས་ཡ་ལ་བརྟེན་ནས་ཨ་ནི་ད་ལྟ་ འོག་ནས་ཕེབས་ཡ་ཡིན་ཟེར་དེ་བྱས་རེད། ད་འདིས་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། མན་ཇུ་བཙན་རྒྱལ་གྱི་ད་རེ་བ་ཟེར་ན་འདྲ། དམིགས་ཡུལ་ག་རེ་རེད་ཟེར་ན། ཨ་ནི་ཏཱ་ལའི་བླ་མ་དབྱིན་ཇིའི་ལག་པ་ཤོར་གི་འཇུག་ཡ་དེ་ཁོ་རང་ཚོ་དམིགས་ཡུལ་རེད་ཟེར། དེ་ལག་པ་ཤོར་བ་ཡིན་ན། ཨ་ནི་ད་དབྱིན་ཇི་དང་མན་ཇུ་གཉིས་ཆ་གི་ད་མཉམ་འབྲེལ་བྱས་ནས་ཨ་ནི་གནོན་ཤུགས་སྤྲད་ནས། ད་བོད་གཞུང་ལ་གནོན་ཤུགས་སྤྲད་ནས་ཨ་ནི་བོད་ཀྱི་ཁེ་ཕན་དེ་ཚོ་ཨ་ནི་ད་ཕར་དབྱིན་ཇི་ལ་སྤྲད་དགོས་ཡ་དེ་ཚོ་སྤྲད་ཡ་དང་། དེ་འདྲ་གི་དམིགས་ཡུལ་འགྲུབ་ཡ་ཆེད་དུ་རེད་ཟེར། ད་དེའི་སྐོར་དེ་ལུང་འདྲེན་དྲུག་པ་ལ་གཟིགས་རོགས་གནང་ཟེར་འདུག་དེ་ནས་ཡིག་ཆ་གསུམ་པ་དེ། ད་མན་ཇུའི་གི་བཀའ་ཡིག་ནང་ལོགས་ནས་ཨ་ནི་ཏཱ་ལའི་བླ་མ་གི་བོད་ནས་ཕེབས་ཡ་ཡིན་ཟེར། དེའི་རྗེས་སུ། བོད་ནས་ཕེབས་ཡི་རྗེས་སུ་ཨ་ནི་ཏཱ་ལའི་བླ་མ་ལྟ་བུ་མཚོན་ན་ཁོ་མུ་མཐུད་དུ་ཏཱ་ལའི་བླ་མ་གི་ད་མཚན་གནས་འོག་ནས་དེ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། དེ་བོད་པ་མ་ཟད་ཨ་ནི་སོག་པོ་དང་ཨ་ནི་ད་རྒྱ་ནག་གི་ས་ཆ་ག་ས་ག་བ། ཐ་ན་འཛམ་གླིང་ག་ས་གང་ནས་མུ་མཐུད་དུ་ཨ་ནི་ཏཱ་ལའི་བླ་མ་ཟེར་ཡ་གི་ཨ་ནི་མཚན་གནས་དེ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། དེ་ལས་གད་མོ་ཤོར་དགོས་ཡ་དེ་ཐ་ན་མན་ཇུ་སྲིད་གཞུང་གི་བཟོ་དབྱིབས་ནང་ན་ཡང་མུ་མཐུད་དུ་ཨ་ནི་ད་ཏཱ་ལའི་བླ་མ་ལ་ཏཱ་ལའི་ཟེར་ཡ། ད་དངོས་གནས་བྱས་ན་ཁོ་ཚོ་ཏཱ་ལའི་ཟེར་འོག་ནས་ཕེབས་ཡིན། ད་དེ་བེད་སྤྱོད་བྱེད་ཆོག་གི་ཡོད་མ་རེད། ཨ་ནི་མུ་མཐུད་དུ་ཁོ་ཚོའི་བཟོ་དབྱིབས་ནང་མུ་མཐུད་དུ་བེད་སྤྱོད་བྱེད་ཀྱི་འདུག་ཟེར། ལུང་འདྲེན་18་གི་ནང་ལོགས་ནས་ག་རེ་བསྟན་རེད་ཟེར་ན། གོང་མའི་བཀའ་ཡིག་དེ་ཕྱི་ལོ་1904་ཟླ་བ་7་པའི་ནང་ལ། ཨ་ནི་ད་ཏཱ་ལའི་ཟེར་ཡ་འོག་ནས་དེ་ཕེབས་ཡིན་ཟེར་གོ་རེད། ཡིན་ན་ལུང་འདྲེན་21་ཕྱི་ལོ་1908་གི་ལོ་ཟླ་བ་10་པའི་ནང་ལོགས་ལ། ད་ཡང་བསྐྱར་དེ་བསྐྱར་གསོ་བྱས་ཡིན་ཟེར་གོ་རེད། ཡིན་ན་ཡང་ད་ལུང་འདྲེན་19། ལུང་འདྲེན་20་དང་ཨ་ནི་ད་ག་ནང་བཞིན་གྱི་ལུང་འདྲེན་23་ནས་26་བར་གྱི་དཔེ་མཚོན་ནང་ལོགས་བལྟ་ཡོང་དུས་སྒང་ལ། དེའི་འདིའི་སྐབས་སུ་མན་ཇུ་སྲིད་གཞུང་རང་གི་གཞུང་ཡིག་ནང་ལ་མུ་མཐུད་དུ་ཏཱ་ལའི་ཡང་ན་ཏཱ་ལའི་བླ་མ་ཟེར་ཐ་སྙད་དེ་བེད་སྤྱོད་བྱས་ནས་ཨ་ནི་རྒྱལ་དབང་སྐུ་ཕྲེང་13་པ་གི་མཚན་ལ་ནི་ཏཱ་ལའི་དང་ཡང་ན་ཏཱ་ལའི་བླ་མ་ཟེར་ཡ་དེ་མུ་མཐུད་དུ་བེད་སྤྱོད་བྱེད་ཀྱི་འདུག་ཟེར་ཡ་དེ་རེད། ད་འདི་ན་རེའུ་མིག་ཅིག་འདུག་གོ་འདུག་དེ་རེའུ་མིག་དེ་གི་ད་དང་པོ་དེ་སྡེ་ཚན་དེ་དེ་རེད། ལུང་འདྲེན་གྱི་ཨང་གྲངས་དེ་རེད། གཉིས་པ་དེ་གཞུང་ཡིག་གི་ལོ་ཚིགས་རེད། གསུམ་པ་དེ་ཨ་ནི་དོན་དག་ག་རེ་ཡིན་ན་དེའི་སྐོར་རེད། ད་དཔེར་ན་ལུང་འདྲེན་18་དེ་ཕྱི་ལོ་1904་ཟླ་བ་7་པའི་ཨ་ནི་ཏཱ་ལའི་བླ་མ་གི་འོག་ནས་ཕེབས་ཡིན་ཟེར་གོ་རེད། ལུང་འདྲེན་19་དེ་ཕྱི་ལོ་1905་ཟླ་བ་2་པའི་ནང་ལུང་འདྲེན་ནང་ན་མུ་མཐུད་དུ་ཏཱ་ལའི་བླ་མ་ཟེར་ཡ་དེ་མཚན་དེ་བེད་སྤྱོད་བྱེད་ཀྱི་ཡོད་པ། ལུང་འདྲེན་20་པ་དེ་ཕྱི་ལོ་1905་ཟླ་བ་8་པ་ནང་མུ་མཐུད་དུ་གཞུང་ཡིག་ནང་ལོགས་ན་ཨ་ནི་ཏཱ་ལའི་ཟེར་ཡ་བེད་སྤྱོད་བྱེད་ཀྱི་ཡོད་ཡ། ལུང་འདྲེན་23་པ་ཕྱི་ལོ་1906་ཟླ་བ་2་པའི་ནང་ལོགས་ལ་གཞུང་ཡིག་ནང་ན་མུ་མཐུད་དུ་ཏཱ་ལའི་ཟེར་ཡ་མཚན་དེ་བེད་སྤྱོད་བྱེད་ཀྱི་ཡོད་ཡ། ལུང་འདྲེན་24་པ་ཕྱི་ལོ་1906་ཟླ་བ་9་པ་མུ་མཐུད་དུ་ཏཱ་ལའི་ཟེར་བའི་མཚན་ནས་བེད་སྤྱོད་བྱེད་ཀྱི་ཡོད་ཡ། ལུང་འདྲེན་25་པ་ཕྱི་ལོ་1908་ཟླ་བ་3་པ་མུ་མཐུད་དུ་ཏཱ་ལའི་ཟེར་ཡ་མཚན་ནས་བེད་སྤྱོད་བྱེད་ཀྱི་ཡོད་ཡ། ལུང་འདྲེན་26་པ་ཕྱི་ལོ་1908་ཟླ་བ་9་པ། གཞུང་ཡིག་ནང་ན་མུ་མཐུད་དུ་ཏཱ་ལའི་ཟེར་ཡ་བེད་སྤྱོད་བྱེད་ཀྱི་ཡོད་ཡ། ལུང་འདྲེན་21་པ་ཕྱི་ལོ་1908་ཨ་ནི་ཟླ་བ་11་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་ད་ཏཱ་ལའི་བླ་མ་གི་འོག་ནས་བསྐྱར་གསོ་བྱས་ཡ་ཡིན་ཟེར་གོ་རེད། ཨ་ནི་གནས་སྟངས་དེ་རེད། ད་འདི་རེའུ་མིག་འདི། ད་རེའུ་མིག་འདི་གནས་སྟངས་ནས་གསལ་བོ་འདྲ་བོ་ཆགས་རེད། དེའི་རྐྱེན་གྱིས་ད་ཅིག་ཁས་ལེན་ལན་འགྱུར་གྱི་རྣམ་པ་འདྲ་བོ་ཅིག་ཆགས་འདུག་ཟེར། ཏཱ་ལའི་ཡི་དབུ་ནས་ཕེབས་ཟེར་བ་ཡིས་དེ་ལས་ལྡོག་སྟེ་ཆིན་སྲིད་གཞུང་ལ་ཏཱ་ལའི་ཡི་མཚན་གནས་ལ་ཇུས་གཏོགས་བྱེད་པའི་ནུས་པ་མེད་པ་ནི་བདེན་དཔང་བྱས་པ་ཡིན་ཟེར། ད་ཁོ་རང་ཚོ་མཚན་གནས་ཕེབས་ཡ་ཡིན་ཟེར་ཡ་གི་འདི་གི་ད་འཁྲབ་སྟོན་འདི་གི་གསལ་བོ་ཅིག་དེ་ལས་ལྡོག་སྟེ་ནི་ད་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། ཆིན་སྲིད་གཞུང་ལ་ཏཱ་ལའི་ཟེར་བའི་མཚན་གནས་འདི་ལ་ཇུས་གཏོགས་བྱེད་ཡ་གི་ཐོབ་ཐང་མེད་པ། ནུས་པ་མེད་པ། དེ་གསལ་བོ་བདེན་དཔང་བྱས་ཡ་རེད་ཟེར་དེ་རེད། ད་ཡིག་ཆ་བཞི་བ་དེ། ད་མཐའ་མཇུག་ད་རྒྱ་ནག་ནང་ན་མན་ཇུ་གཞུང་གིས་ཏཱ་ལའི་བླ་མ་ལ་ནུབ་ཕྱོགས་དགེ་བའི་ཞིང་གི་རྒྱལ་དབང་ཟེར་བའི་དོན་སྙིང་མེད་པའི་མཚན་གནས་སྟོང་པ་ཞིག་སྤྲད་པ་ལས་ཐབས་གཞན་མེད་པ་བྱུང་བ་རེད། འོ་ད་དེ་འདྲ་ཅིག་བྱས། དེ་ནས་ད་འདིའི་མཚན་བཞག་བྱས་ན་དུས་ཚོད་ལ་ཏག་ཏག་ཆགས་འདུག་ད་ནི་ཡང་གཞན་དག་ཅིག་འགོ་ཚུགས་ན་མང་རུ་ཆགས་ས་རེད། ལགས་སོ། ད་ད་རིང་འདི་ནས་མཚན་བཞག་གི་ཡོད། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། བདུན་ཕྲག་རྗེས་མ་ནང་མཇལ་ཡོང་། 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 བདུན་ཕྲག་རྗེས་མ་ནང་མཇལ།